ཤོག་གུ་ཅིག་ད་པ་ཕི་ཨ་རེ། ཨ་རེ་རེ། ཤོག་གུ་ཅིག་བྲིས་ད་པ་ཐུགས་ཆེ་གནང་། ཨ་ཡ། ཅི་ཅི་ན་འདི་ཡོད་གོ། ཨ་པ་པ་དུ་དུ། ཨ་པ་ལ་ཅིག་བསྐོན་ནས་སྤྲད་ད། ཆུང་ཆུང་ཅིག་བསྐོན་ནས་སྤྲད་ད། ཨ་པ། བརྒྱབ་པ་རེད་དེ། སུ་བརྒྱབ་པ་རེད། སུ་བརྒྱབ་པ་རེད། ཐུགས་ཆེ་གནང་། ཨོ་དེ་གི་ལག་པ་ད་དེ་ག་རེ་རེད། ག་རེ་རེད། ཨ། འགྲོ་ཀྱི་འཛིན་ཧ་གོ་ས་སུ་ཐོར། ཨ་རེ་ཨ་རེ་ཕ་ཡི་ལ་ཡག་ཡག་ནི་བྱེད་ཧ་གོ་ས་ལ། ཡ་ད་ད། ཞོགས་པ། ཁོ། གཅིག་པུ། རང་མགོ། འགྲོ་བཞིན་པའི་སྐབས། སྐབས། དེ་བརྒྱབ་ནས། དེ་བརྒྱབ་ནས། ཁོ་གཅིག་པུ། རྟག་ཏུ། ཁོ་ལ་སུ་ཐུག་འདུག་ལ་དེ་ཁྱི་རེད་མི་འདུག་ད་སེང་གེ་རེད་འདུག་ད་འདི་ཁྱི་ཅིག་གང་ཡིན་རེད་ད་དེ། ཁོ་ལ་སེང་གེ་ཐུག་ད་ཁོ་སྐད་རྒྱབ་ནས། སྲོག་སྐྱོབ་སྲོག་སྐྱོབ་ལ་དེ་སེང་གེ་གིས་ཁོ་ཟ་བ་ལས་རོགས་ལ་དེ་ཁོ་ཚོ་ཚང་མ་ཡར་མར་རྒྱུགས་ནས་ཁོ་ཏིས་མ་ཟ་དང་སེང་གེ་ཁ་ཅིག་དེ་དེ་ཡག་པོ་དེ་ལ་དེ། དེ་དེ་ནི་སྤུ་གུ་རྩེད་མོ་རྩེ་ས་ཡག་པོ་དེ་དེ་ལོ་དེ་དེ་རྩེད་མོ་ལ་དཔེ་དགའ་གི་ཁོ། ཚོ་ན་ཤོ་དེ་དེ་ལ་ཁོ་ཚོ་སློབ་གྲྭ་ལ་རྩེད་མོ་དེ་གཅིག་པ་གཅིག་ཡང་རྩེ་གི་འདུག་ངས་ད་ལྟ་འདི་ནས་བརྗོད་ལ་མ་པྲེང་བྱེད་ར་དེ་ནས་ཁོ་རྩེ་ཞུ་ཡོད། ད་རེས་གཟའ་ཉི་མ་ར་ང་ཚོ་ལས་ཀ་དམིགས་བསལ་སུ་ཡོད་མ་རེད་ཁོ་ལ། ད་བོད་པ་གི་ཏིས་བག་ཆགས་བཞག་ཐུབ་ན་བསམ་སོང་། བློ་ལྡན། བོད་ཡིག་ལ་དགའ་པོ་ཡོད་མེད། དགའ་པོ་ཡོད་རེད། ཁྱོད་ཁྱོད་བོད་པ་རེད་མ་རེད། དེ་དེ་གཙང་ཉོ་དེ་ཡོད་ར་སྦེལ་ཇམ་ལ་ཨ་ཅག་ཅིག་འདུག་གཉན་ཐང་ཇོ་མོ་ལབ་ཡོད་ད། ཨང་དང་པོ་ལེན་ཚར་ཡིན་པས། ཁོ་རང་ཨ་ཅག་དེ་ཁོ་རང་འདྲ་རེད། ཁོ་རང་ངོ་སྤྲོད་དེ་ཚང་མ་དེ་ན་འདུག་དེ་དེ་དེ་གཉན་ཐང་ཇོ་མོ་ལབ་དེ་ཁོ་རང་གི་དེའི་མིང་ཡིན་ས་རེད། སྨྱུག་མིང་འདྲ་ཡིན་ས་རེད། དཔེ་ཡག་པོ་འདུག་དེ་ཧང་སང་ཡག་པོ་འདུག་དེ་དེ་འདི་སོ་ད་སྤུ་གུ་དཔེ་དགའ་པོ་འདུག་ག་ཚོད་ནི་རྩེད་མོ་ཚོ་སོ་ད་བརྗོད་ལ། རེད། ཁྱོད་ལམ་ཁ་ནོར་མ་ར། ལམ་ཁ་ནོར་མེད། ཨ་ལེ། ཨ་ལེ་ལམ་ཁ་ཏག་ཏག་འགྲོ་ཡིན་པས། ཡ་ཡ་ལམ་ཁ་ནོར་མེད་ན་འགྲིག་གི་རེད། ཡག་པོ་རེད་ད། ཨ་མ་ག་ཅིག་འདུག་ཁ་ལག་བཟོ་གི་འདུག་ཨ་མ་ཁ་ལག་ག་རེ་བཟོ་གི་རེད། བག་ལེབ། ཨ་ལེ་བག་ལེབ་བཟོ་གི་འདུག་ཁྱོད་ཁྱོད་སྒོ་ང་དང་བག་ལེབ་ལ་དཔེ་དགའ་པོ་ཡོད་རེད་ར། འོ་འདི་བྱས་ན་ལམ་ཁ་ཁྲིད་རེད། ཁྲིད་ཚར་ཡིན་པ་ལོ་དེ། ཁོ་ལམ་ཁ་རག་སོང་རག་མ་སོང་། ཡང་མ་བྱུང་། དངོས་གནས། ཆུ་ཚོད་ཨ་ནི་འདི་ཕ་འདི། ཨ་ལེ་ང་ཚོ་བློ་ལྡན་གྱི་སེམས་ཉག་ཆུང་ཆུང་རེད། རེད་པས་ཙ་ལ་ཁྲིད་ཐུབ་འདུག་མི་འདུག་ད་ཡིན། ད་ལམ་ཁ་ལས་བྱུང་། ལམ་ཁ་རག་སོང་། དངོས་གནས། ཨ་ལེ། ད་འདི། ད་འདི། དེ་ཚང་མ་ག་རེ་འདྲ་བཤུས་བྱས་ཀོ་པི་རྒྱག་རེད། ད་འདི་འདི་ཀོ་པི་རྒྱག་རེད། དངོས་གནས། འདི་ཡོད་རེད། མང་པོ་འདི་ཡོད་རེད། འདི་ཡོད་རེད། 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 ཨ་མ་མ་མ་དེ་འདྲ་མང་པོ་ཀོ་པི་རྒྱག་ན་ཨ་ཕ་ང་གཉིས་སྣག་ཚ་རྫོགས་གི་རེད་ད་ལོ་དེ། རྒྱུ་མ་རེད། དངོས་གནས་རྫོགས་གི་རེད་ད། ཨ་ལེ་ལེ། འདི་འདི་རང་གི་འདི་ག་རེ་ག་རེ་རྒྱུ་འདི་ཆ་ག་འདི་ཡོད་ཆ་གོ་འདྲ་མ་རེད། ཡོད་ཚད་ཆུ་ཆུ་ཡོད་རེད། ཨ་ལེ་ཁོ་ཞྭ་དཀར་རག་དེ། ཡ་འདི་འདི་པུ་འདི་འདི་པུ་པུ་འདི་པུ་འདི་པུ་འདི་རེད། ཨ་ལེ་སེམས་ཉག་ཆུང་ཆུང་རེད་པས་ཙ་ཁྲིད་ཚར་ཡིན་པས། ག་ཁྲིད་ཅིག་བསྟན་ན་ག་འདྲ་རེད། འདི། ཨ་ལ་ལ། ཅི་ནོར་མེད་ལམ་ཁ་ནོར་མེད་ཡ། ཡོད་མེད། ཨ་ཡ་ཡ་ཡ་དེ་ནས། ལུག་རྫི་བུ་མོ་གཉིས་དེ་གར་འགྲོ་རེད། འདི། ལུག་རྫི་ནི་ལུག་རྫི་ཨ་ཅག་གཉིས་ཀ་ར་ལ་འདི་ལུག་རྫི་ལ་ཁྲིད་ཡིན་པས། ཁྲིད་ཡིན། ཁྲིད་ཐུབ་ཟེར། ཁྲིད་ཐུབ། དངོས་གནས། ཐེ་ཁེ། ཐེ་ཁེ། གཡག་ག་འདུག་གཡག་གཡག་ག་པ་ག་འདུག་གཡག་ག་པ། གཡག་ག་པ་རེད། གཡག་ག་པ་དགའ་པོ་ཡོད་མེད། གཡག་ག་པ་པོ་ཅི་ཏི། ཨ་ཕ་པོ་ཏི་ལ་མེད། གཡག་ག་པ་པོ་ཏི་ལ། མེད་པ་འགྲོ་ས་མི་འདུག་ཡོད་རེད་ཡོད་རེད། ཕྱི་ལ་ཡོད། ཁྱོད་འགྲོ་ས་དེ་ལམ་ཁ་ཚད་དེ་ཡོད། རྩེད་མོ་རྩེ་ས་དེ་རེད། ཡོད་རེད། བརྗོད་བརྗོད་ལ་ཡོད་རེད། ད་ད་ར་ཁྱོད་རང་ནི་ཨ་ཕ་ལ་ད་ར་ཟེར། འདི་ག་རེ་རེད། ཙི་ཙི། ཙི་ཙི་གང་འགྲོ་རེད་དུ། ཙི་ཙི་ཁོ་རང་ནང་ལ་འགྲོ་རེད་ད། གྲ་སྒྲིག་བཟོ་དགོས་རེད། འདི་དགོས་རེད་ལ་དེ། ཨ་ལ་ཙི་ཙི་ཁོ་རང་གི་ནང་ལ་འགྲོ་རེད་དོ། དེ་འདི་ག་རེད། ཨ་ཕ་ལ་ཨ་ལོ་རྒྱབ། འདི་ཆུ་ཕ་རེད་འདི། ཨ་ལ་དཔེ་སྙིང་རྗེ་མོ་འདི། འདི། ད་ཁྱོད་ཚང་མ་ཡ་ཁ་ཕྱེ་ནས་ཤ་ཨ་ཕ་ལ་བསྟན་གི་ཡོད་ས་རེད་ར། ཡ་ཡ་ཡ། ད་འདི་ཚོ་ང་ཚོ་བཙལ་ཚར། ཁོ་ལ་སྒྲུང་བཤད་དུས་ཡ། འདི་ནང་ལ་འདི་ཚོ་ཡག་པོ་འདུག་དཔེ་བཞག་ན་འདི་ཚོ་བླ་མ་དང་མཁས་པ་དེ་འདྲ་གི་ར། སྐད་ཆ་བཤད་རྒྱུ་ཚིག་ཐུང་ཐུང་དེ་འདྲ་ཡོད་ར། དཔེ་ཡག་པོ་འདུག་འདི་གི་ནང་ལ་ར་རོལ་མོ་དེ་ཚོ་ཡོད་ར། བོད་པ་དང་འབྲེལ་ཡོད་རྒྱུ་གང་ཐུབ་ཐུབ་སྟོན་ཐུབ་པ་བྱེད་ཐུབ། ཡང་ན་དཔེ་བཞག་ན་སློབ་གྲྭ་འདི་ནང་ལ་ཚིག་དེ་ཚོ་ཡག་པོ་འདུག་སྒྲུང་དང་འབྲེལ་བའི་ཚིག་གསར་30་ལ་འགྲོ་དེ་ཚོ་ཡག་པོ་འདུག་ང་ཡིན་ན་སྤུ་གུ་ལ་ཁོ་སྐད་ཆ་དོན་དག་གོ་ཚོད་མེད་ལ་མ་བཏགས་པ་ངས་ཁོ་ལབ་ཡོད། སློབ་གྲྭ་དང་འཛིན་ཁང་དང་ནག་པང་དེ་ཚོ་ཁོ་ཚིག་ཁ་ན་དེ་ཚོ་བསྡད་ན་ཡང་ཕན་ཐོགས་ཡོད་ར། དེ་འདྲ་བྱས་ནི་རེད། ཡག་པོ་འདུག་འདི། ཐེ་ཁེ་ཡག་པོ་བྲིས་ཀྱི་འདུག་ག་བྲིས་ཚར་ཡིན་པས་ལང་ཀ་བི་བི་ཧ་གོ་མི་འདུག་ཐེ་ཁེ་ཧ་གོ་མི་འདུག་ཨ་འདི་མ་རེད། ག་འདྲ་རེད། ཨ་ན་ཡ་ཡ་ཧ་གོ་སོང་། ཐེ་ཁེ་བྲིས་ཐུབ་མི་འདུག་ལ། ཅུ་ཅུ་གི་ཐེ་ཁེ་ཡག་པོ་མི་འདུག་ལ། ཐེ་ཁེ་ལག་པ་གཡོན་མ་རེད། གཡོན་མ་སྒོ་ཞིག་ཡ། ལེབ་ཊི། ཁོ་ཡི་གེ་བྲིས་ན་ཁ་ལག་ཟ་ན་རྩེད་མོ་རྩེ་ན་གང་ཚ་ལེབ་ཊི། རྐང་པ་གང་ཚ། ཨ་མ་མ་མ་ཐེ་ཁེ། འདི་ཅི་བསྟན་ད་ག་རེད། འདི་ཡག་པོ་འདུག་ཅུ་ཅུ་འདི་དགའ་ཤོས་རེད། ཨ་ལ་ཅི་བསྟན་ད། ཨ་ཕ་ཅི་བསྟན་ད་ག་རེད། འདི་དཔེ་ཡག་པོ་འདུག་ནང་ལོགས་ག་རེ་འདུག་རླུང་འབབ་ཆུ། རླུང་འབབ་ཆུ་དེ་སྐུ། རླུང་འབབ་ཚར་རེད། དེ་ནས་ནས་ཧ་གོ་ར་ཆུ། རླུང་མ་མེད། རླུང་མ་འབབ་གོང་ལ་ནས་ནས་མ་རེད། འཕྲོ་བརླག་འགྲོ། འཕྲོ་བརླག་འགྲོ་ན་དེ་ནས་ཨ་ཕ་ང་ཚོ་ལ་ཡོད་རེད་ཡོད་མ་རེད། དེ་ཅུ་ཅུ་ལ་དགོས་རེད་དགོས་མ་རེད་དེ། དགེ་རྒན་ལ་བསྟན་ཡ་ཡིན་རེད། དངོས་གནས། ཨ་ལ་སང་ཉིན་འགྲོ་དུས་ཁྱོད་ནི་ད་རེས་རྩེད་མོ་རྩེ་རྒྱུ་དེ་དགེ་རྒན་ལ་བསྟན་ཡ་ཡིན་པས། རེད། བེ་བི་ཚང་མ་འཕྲོ་བརླག་བཏང་ས། ཏིས་གོ་ད་ལྟ་ཁོ་རླུང་འབབ་རེད། ཏིས་གོ། ཅི་ཅི་ཚ་དང་ནི་ད་ཁོ་རང་ཁོ་རང་བརྗོད། ཨ་ལ་མ་རེད། ཏིས་ཡ་ཆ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 ། ཨོ་ཁེ། ད་ད་ནས་ད་ཨ་ཕ་ད་ལྟ་ག་རེ་ནས་ལ་སོང་། འདི། ནོ་གཞོན་པ་འདི། འདི། ཨོ་ཅི་ནི། ཨོ་ད་འདི། ད་ཁོ་རང་ལས་སྒོ་ཨ། ཐུང་གུ་ད་ནང་ལ་ཡོད། ག་ལ་ཡོང་ཡིན་ཡོང་ཡིན་ལབ་གི་དེ། མ་འཐེན་འཐེན་ཡ་མ་རེད་ད། ཨོ་ད་ཚ་ཡག་པོ་རེད་ད། ཡ་ཅི་ཅག་ད་པ་ཅི་ད། ཚ་ཁ་ལོ་ད། འདི་ལོ་དེ་ང་གཉིས་ནོར་ཞིག་ད། ལོ་དེ་ཨ་ཕ་ང་གཉིས་ནོར་འདུག་ནོར་མི་འདུག་དེ། སུ་ནོར་རེད་དེ། ཨ་ཕ་ནོར་རེད། ཅོ་ཅོ་ནོར་རེད། ཅོ་ཅོ། ཨོ་ཅོ་ཅོ་ནོར་རེད་ར། ཨ་ཕ་མཐོང་མ་སོང་ར། ཅོ་ཅོ་ཁྱེད་ཚོ་ཅི་ཟེར། མ་འཐེན། ད་བསྟན་འདི་དེ། ཅི་བསྟན་ད། ཨོ་ད་དེ་འདི་དེ། ཨ་ཕ། ཨ། ཅོ་ཅོ་ཨ་ཕ་ཨ་ནི་ཡག་པོ་བྱེད་ཆོག་འདི་ཅོ་ཅོ་དགོས་རེད། ཟེར་ད་ཁྱོད་རང་ནས་ཅི་ནས་ད། ཅི་ནས་རྐང་ཅི། ད་འདི་སོ། ཅོ་ཅོ་འདི་ནས་གོ། ད་འདི་ས་སོ། ད་ལས་ས། ཨ་མ་མ་ལོ་དེ་ཅི་ཚེ་ག་རེ་ཚེ་ད་ར་ས་ལ་དེ། འདི་དེ། བསྟན་ད། འདི་དེ་བཙུགས་ན་ཡག་པོ་ཡོད་ར། ད་ཅི་དེ་རྒྱུག་རེད་ད་རེད། ཚ་རེ་ཟ་རེ་བ་སྐྱེ་བོ་བཏང་རེ་སྐྱེ་བོ་ཁ་ཉིན་ཅག